ཨ་རིའི་ནུབ་ཕྱོགས་སུ་ཆགས་པའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཟླ་འདིའི་ཚེས་11་ནས་17་བར་ཨེ་ཤེ་ཡ་དང་པེ་སི་ཕིག་རྒྱ་མཚོའི་ཁུལ་དུ་ཆགས་པའི་རྒྱལ་ཁབ་ཁག་ཅིག་གི་དཔལ་འབྱོར་དང་འབྲེལ་བའི་ཕྱི་ལོ་2023་ལོའི་ཨེ་པེག་ཚོགས་ཆེན་དེ་བཞིན་འཚོགས་ཀྱི་ཡོད་པ་དང་། ཚོགས་ཆེན་དེའི་ནང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་ནས་ཀྱང་རྒྱལ་ཁབ་ཀྱི་དབུ་ཁྲིད་གཞན་ཚོ་དང་ལྷན་མཉམ་ཞུགས་བྱེད་ཀྱི་ཡོད་པར་བོད་མི་དང་། ཡུ་གུར་བ། ཧོང་ཀོང་བ་ལ་སོགས་པའི་ལས་འགུལ་བ་མང་པོ་ཞིག་ནས་ངོ་རྒོལ་སྐད་འབོད་གནང་འཆར་ཡོད་པ་རེད་འདུག་འདི་ག་རྒྱལ་ས་ཝ་ཤིང་ཏོན་ལ་མཚོན་ན། ཁ་སང་རེས་གཟའ་སྤེན་པའི་ཉིན་ནིའུ་ཡོག་དང་ནིའུ་ཇར་སི། དེ་བཞིན་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པའི་ཚོགས་པ་ཁག་ཅིག་དང་སྒེར་པ་མང་པོས་མཉམ་ཞུགས་གནང་སྟེ། ཁུལ་དེར་ཆགས་པའི་ལིན་ཁན་དྲན་རྟེན་ཁང་དང་ཕོ་བྲང་དཀར་པོའི་མདུན་ཐང་བར་སྐད་འབོད་ཞིག་གནང་ཡོད་པ་རེད། སྐད་འབོད་ཀྱི་སྐབས་ལས་འགུལ་བ་ཚོས་ཞི་ཅིན་ཕིན་ཨ་རིའི་སའི་སྟེང་སླེབས་པར་ངོ་རྒོལ་ཡོད་ཅེས་དང་། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཁོ་པ་དང་ཐུག་འཕྲད་གནང་སྐབས་ངེས་པར་དུ་བོད་དོན་སྐོར་གླེང་དགོས་པ་ལ་སོགས་པའི་རེ་འདུན་ཁག་ཅིག་བཏོན་གནང་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཚེས་10་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་ཨེ་པེག་ཚོགས་ཆེན་འཚོགས་སའི་མོ་སི་ཀོན་བསྟི་གནས་ཁང་གི་སྟེང་ཐོག་ནས་འཕྲེད་དར་ཆེན་པོ་ཞིག་བཀྲམ་སྟེ། དེའི་སྟེང་དབང་འཛིན་པ་ཞི་ཅིན་ཕིང་ཁྱེད་རང་གི་དུས་ཚོད་རྫོགས་པ་རེད། བོད་རང་བཙན་ཐོབ་ཀྱི་རེད་ཅེས་བཀྲག་མདངས་ཆེན་པོའི་ངང་བྲིས་པ་དེ་ཁུལ་དེར་ཡོད་པའི་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་ལ་སོགས་པ་མང་པོས་མཐོང་ཐུབ་པ་མ་ཟད། སྤྱི་ཚོགས་དྲ་རྒྱ་བརྒྱུད་དེ་ཁྱབ་སྤེལ་ཡང་ཤུགས་ཆེ་ཞིག་འགྲོ་བཞིན་པ་རེད་འདུག་ད་དུང་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡའི་ནང་དུ་རྟེན་གཞི་བྱས་པའི་བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་གཞོན་ནུ། དེ་བཞིན་བེ་ཨེ་རི་ཡའི་བོད་ཀྱི་གྲོགས་པོའི་མཐུན་ཚོགས་ལ་སོགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ནས་ཀྱང་ཟླ་འདིའི་ཚེས་15་ཉིན་རྒྱ་ནག་གི་འགོ་འཛིན་ཞི་ཅིན་ཕིན་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་རྣམ་གཉིས་དངོས་སུ་ཐུག་འཕྲད་གནང་སྐབས་གཞི་རྒྱ་ཆེ་བའི་སྐད་འབོད་ཞིག་གནང་འཆར་ཡོད་པ་དེར་མང་པོས་མཉམ་ཞུགས་གནང་རྒྱུའི་སྐུལ་མ་ཡང་གནང་བཞིན་པ་རེད་འདུག་བོད་རང་བཙན་འཐབ་རྩོད་པ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་ཨོ་རྒྱན་ལགས་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་མང་ཚོགས་ལ་གསུངས་པར། ད་རེས་ཡོང་རྒྱུའི་སྤྱི་ཟླ་11་ཚེས་15་གཟའ་ལྷག་པ་ཉིན་མོ། རྒྱ་མི་དཔོན་པོ་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་འཛམ་གླིང་ཡོངས་ཀྱི་གཞུང་གི་འགོ་ཁྲིད་མང་པོ་ཨ་རིའི་རྒྱལ་ས་སན་ཧྥ་རན་སིས་ཀོ་ལ་མཇལ་འཕྲད་གནང་གི་ཡོད་རེད། ནམ་རྒྱུན་བོད་ཀྱི་གནས་ཚུལ་གོ་ཡོང་དུས་ང་ཚོའི་སེམས་པ་སྐྱོ་བ་མ་གཞི་བྱེད་ཐབས་མེད་པ་སླེབས་ཀྱི་ཡོད་རེད། ཞི་ཅིན་ཕིང་ཁོ་རང་ཡིན་ནའི་ལུང་པ་ནས་ཕྱི་ལོགས་ལ་མང་པོ་འགྲོ་གི་ཡོད་མ་རེད་པ། འདི་སོང་ཙང་གོ་སྐབས་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་འདུག་ད་ལན་རྒྱ་ནག་གི་དཔོན་པོ་མ་ཟད་པེ་ཅིང་དང་འཛམ་གླིང་ཡོངས་ལ་ངོ་རྒོལ་དང་གོ་རྟོགས་སྤེལ་བའི་སྡིངས་ཆ་འདི་གལ་དང་ཛ་དྲག་ཆེན་པོ་ཅིག་ཆགས་འདུག་ད་ག་ནང་བཞིན་སྲིད་འཛིན་ཇོ་བྷའི་ཌེན་ལ་བོད་ཀྱི་དཀའ་ངལ་དང་རྒྱལ་བ་རིན་པོ་ཆེ་བོད་ལ་མྱུར་དུ་གདན་འདྲེན་ཞུ་དགོས་ཡ་གནོན་ཤུགས་སྟེར་དགོས་ཀྱི་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་གིས་སན་ཧྥ་རན་སིས་ཀོ་ལ་སྐད་འབོད་ཅིག་གོ་སྒྲིག་གནང་གི་འདུག་འདི་ལ་ང་ཡང་མཉམ་ཞུགས་བྱེད་ཀྱི་ཡོད། ཀ་ལི་ཧྥོར་ནི་ཡ་ལ་བཞུགས་མཁན་ད་ག་ནང་བཞིན་ཝེསྟ་ཀོསྟ་དང་ཇི་ལྟར་ཨ་རི་ཡོངས་ཨ་རི་ལ་ཡོད་པའི་བོད་རིགས་སྤུན་ཟླ་གང་མང་མང་མཇལ་ཡ་དང་མཉམ་རུབ་ཐོག་ནས་སྐད་འབོད་རྒྱབ་ཡ་རེ་བ་ཡོད། བོད་རྒྱལ་ལོ། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ནས་ཀྱང་མང་ཚོགས་ལ་སྐུལ་མ་འདི་འདྲ་ཞིག་གནང་འདུག་འཛམ་གླིང་འདིའི་སྒང་གི་ད་སྲིད་དབང་སྒེར་གཅོད་གི་ད་འགོ་ཁྲིད་དབང་ཆ་ཆེ་ཤོས་དེ་ད་ཞི་ཅིན་ཕིང་དེ་སྒང་ལ་སྙན་ཞུ་ཞུ་གི་ཡོད་རེད། ད་རྣམ་པ་ཚོ་ཚང་མ་གི་ཤེས་ཀྱི་རེད། ད་ནང་བཞིན་ད་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་མང་པོ་ཅིག་གིས་ད་དེའི་སྒང་ལ་ལས་འགུལ་ཅིག་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། ལྷག་པར་དུ་ད་ང་ཚོ་བོད་རིགས་སྤུན་ཟླ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ལ་བཞུགས་མཁན་གྱི་ད་ས་ཆ་ག་བ་ནས་ཡོད་མེད་ལ་མ་ལྟོས་པ། རྣམ་པ་ཚོ་ཚང་མ་གིས་ད་ཉི་མ་གཅིག་གི་ཡོང་འབབ་དང་ཉི་མ་གཅིག་གི་དུས་ཚོད་དེ་བློས་གཏོང་བྱས་ནས། ལས་འགུལ་འདིའི་སྒང་ལ་མི་གང་མང་མང་ཅིག་མཉམ་ཞུགས་བྱེད་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཅིག་དང་། གོ་སྐབས་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད། ང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན། ད་ཞི་ཅིན་ཕིང་གིས་སྲིད་དབང་བཟུང་པ་ནས་བཟུང་། བོད་དེ་གི་ནང་ལོགས་ལ་ད་འཛེམ་ཟོན་མེད་པའི་སྒང་ནས་ད་ལས་འཆར་སྣ་མང་ཅིག་ལ་ཁ་གཡར་ནས་ད་མི་རིགས་འདུག་སེ་ད་རྩ་མེད་བཟོ་གི་ཡོད་རེད། ཞི་ཅིན་ཕིང་དེ་འཛམ་གླིང་གི་ད་མི་ནག་ཅན་པ་ཞིག་ལ་ང་ཚོ་གིས་ངོས་འཛིན་བྱེད་དགོས་ཡ་དེ་ང་ཚོ་གི་འགན་ཁུར་ཅིག་རེད་བསམ་གྱི་འདུག་ཐེངས་འདིའི་ཨེ་པེག་ཚོགས་ཆེན་གྱི་སྐབས་རྒྱ་ནག་དང་ཨོ་སི་ཀྲོ་ལི་ཡ། ཨ་རི། ཁེ་ན་ཌ་ལ་སོགས་པའི་རྒྱལ་ཁབ་མི་འདྲ་བ་ཁག་21་ནས་མཉམ་ཞུགས་གནང་གི་ཡོད་པ་དང་། དེའི་སྐབས་རྒྱལ་ཁབ་ཚོའི་དཔལ་འབྱོར་ཙམ་མ་ཟད། ད་ལྟ་འགྲོ་བཞིན་པའི་ཨི་ཟི་རེལ་དང་ཧ་མཱ་སི། དེ་བཞིན་ཨུ་རུ་སུ་དང་ཡུཀ་རེན་གྱི་གནད་དོན་ལ་སོགས་པ་མང་དག་ཞིག་གི་སྟེང་གླེང་མོལ་གནང་གི་ཡོད་པ་རེད་འདུག་སྐབས་དེར་བོད་མི་ལས་འགུལ་བ་ཙམ་མ་ཟད། ས་གོ་ལ་འདིའི་སྟེང་གནད་དོན་མང་དག་ཞིག་གི་ལས་འགུལ་བ་མང་པོ་ཞིག་ནས་ཀྱང་ཁུལ་དེར་མཉམ་ཞུགས་གནང་སྟེ་ངོ་རྒོལ་སྐད་འབོད་གནང་འཆར་ཡོད་སྟབས། གྲོང་ཁྱེར་གྱི་ཉེན་རྟོག་པས་ཀྱང་བདེ་སྲུང་གི་ཐད་ལ་སྔོན་འགོག་གི་ལས་གཞི་རྒྱ་ཆེ་ཞིག་གཉེར་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་ཨེ་པེག་ཚོགས་ཆེན་དེ་བཞིན་ཐོག་མར་ཕྱི་ལོ་1989་འགོ་བཙུགས་ཡོད་པ་དང་། ཨ་མི་རི་ཀའི་ཕྱོགས་ནས་ཀྱང་ལྷན་ཚོགས་དེ་བཞིན་ཨ་རིས་པེ་སི་ཕིག་ཁུལ་དུ་ཆགས་པའི་རྒྱལ་ཁབ་ཚོར་དཔལ་འབྱོར་ཡར་རྒྱས་དང་གཅིག་ཕན་གཅིག་གྲོགས་ལ་རོགས་སྐྱོར་གྱི་ལས་གཞི་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྷན་ཚོགས་དེས་འཛམ་གླིང་འདིའི་སྟེང་མི་འབོར་བརྒྱ་ཆ་40་བརྒལ་བའི་དཔལ་འབྱོར་མདུན་ལམ་དང་འབྲེལ་བ་ཆགས་ཀྱི་ཡོད་པ་མ་ཟད། ཨ་རིའི་ཕྱི་ཚོང་བརྒྱ་ཆ་60་བརྒལ་བ་ལྷན་ཚོགས་འདིའི་ཚོགས་མི་རྒྱལ་ཁབ་དང་ལྷན་གཉེར་གྱི་ཡོད་པ་རེད་འདུག།